འདི་ཡོད་པ། མི་སྣང་བ་མ་དམིགས་པའི་རྟགས་ཡང་དག་ཁ་ཐུག་ཁོ་རང་ལ་ཡང་ཅིག་ང་ཚོ་ཁ་སང་གི་དགུ་པ་ཞིག་ཡོད་རེད་བ། དགུ་པ་དེ་ལ་མི་སྣང་བ་མ་དམིགས་པའི་རྟགས་ཡང་དག་བཀོད་པའི་དགུ་པ་དེ་ལ་ད། ཨ་ནི་སྐྱེས་བུ་དམ་པ་གང་ན་ཡོད་མི་ཤེས་པ་ཡིན་ཙང་། སོ་སོས་མ་ཤེས་བཞིན་དུ་ཨ་ནི་ཡོན་ཏན་འདི་འདྲས་ཅིག་ཡོད་རེད། སྐྱོན་འདི་འདྲས་ཅིག་དང་བཅས་པ་རེད་ཟེར་ནས་སོ་སོས་མ་ཤེས་བཞིན་དུ་འདུག་སེ་བྱས་ནས་ནི་བརྗོད་ཉན་གི་མ་རེད་ཟེར་ད་བསླབ་བྱ་གི་ཚུལ་འདྲ་པོ་དེ་ཆགས་ཀྱི་འདུག་བ། དེ་གཅིག་རེད། དེ་ནི་གཉིས་ནི་འདིའི་ཁ་ཐུག་དེ་ལ་ཡང་ང་རང་ཚོས་ནམ་རྒྱུན་ཤེས་དགོས་ཡ་གཅིག་ལ་ག་རེ་ཡོད་ཟེར་ལབ་ན། ནམ་རྒྱུན་འདི་འདྲས་ཅིག་གསུང་གི་རེད་བ། ཨ་ནི་འབྲས་རྟགས་ཡང་དག་དང་། རང་བཞིན་གྱི་རྟགས་ཡང་དག་དང་། མ་དམིགས་པའི་རྟགས་ཡང་དག་གསུམ། ད་ད་ལྟ་འདི་ལ་ཡང་ང་ཚོས་གཏན་ལ་ཕབ་ནས་ཤེས་ཀྱི་ཡོད་རེད་བ། དེའི་བཤད་ཡ་དེ་གི་ད་དཔེ་དུ་ལྡན་གྱི་ལ་ལ་མེ་ཡོད་མེད་འདྲ་པོ་དང་། ནི་མདུན་གྱི་གཞི་འདིར་ཤ་ཟ་ཡོད་མེད་ཟེར་ཡ་འདྲ་པོ་དང་། དེ་ཁོ་ཞེ་པོ་ཞེ་པོ་ཁོ་གལ་ཆེན་པོ་ཅིག་ལ་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ལ་བུམ་པ་ཡོད་མེད་ཟེར་ཡ་དེ་ཁོ་དེ་འདྲའི་ཅིག་རེད་བ། ད་ཁོ་སྐད་ཆ་བཤད་སྟངས་ཅིག་རེད་མ་གཏོགས་པས། དེ་ཤེས་ན་དེ་རེད། མ་ཤེས་ན་དེ་རེད། ཁོ་སྟབས་མཐུན་ན་ནི་སོ་སོའི་མངོན་སུམ་གྱི་ལམ་སང་རྟོགས་འགྲོ་ཡ་ཅིག་རེད་འདོད་རེད། ཡང་ཁོ་སྐབས་སྐབས་ལ་ཡང་རྟགས་ལ་བརྟེན་ནས་རྟོགས་དགོས་པའི་གནས་ཚུལ་ཞིག་ཡོད་རེད། དེ་ང་ཚོ་གཏན་འབེབས་བྱས་ནས་ཞེ་པོ་ཅིག་དེ་འདྲའི་ཅིག་མ་རེད་བ། ཡིན་ན་ཡང་འདིའི་དཔེ་ཡི་རྟགས་དེ་གཏན་ལ་འབབ་པ་ལ་བརྟེན་ནས། དོན་གྱི་རྟགས་གཏན་ལ་ཕེབས་དགོས་རེད། ཨ་ནི་དོན་གྱི་རྟགས་དེ་ལ་ག་འདྲས་ག་འདྲས་ཡོད་རེད་ཟེར་ལབ་དུས། ནམ་རྒྱུན་གསུང་སྟངས་དེ་ལ། ཨ་ནི་འབྲས་རྟགས་ཡང་དག་སྐབས་ལ་སྐྱེས་བུ་ཆུང་ངུ་གི་ལམ་འབྲས། ཨ་ནི་ལམ་བསྟན་གྱི་རེད། ལམ་གྱི་རིམ་པ་བསྟན་གྱི་རེད། དེ་ལ་ཨ་ནི་འབྲས་རྟགས་ཡང་དག་དུ་བའི་རྟགས་ལ་བརྟེན་ནས་མེ་རྟོགས་པ་ནང་བཞིན། ཨ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་ཨ་ནི་གཏན་ལ་འབབ་པ། ཨ་ནི་རྒྱུ་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་དགེ་བ་ཁ་ས་བདེ་བ་འབྱུང་བ་དང་། རྒྱུ་མི་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་བའི་གནས་ཚུལ་དེ་ཨ་ནི་གཏན་ལ་ཕེབས་པ་ཞིག་ཤེས་དགོས་ཀྱི་རེད། དེ་ནི་དཔེར་ན་བྱང་ཆུབ་སེམས་དཔའ་ཨ་ནི་ཚོགས་ལམ་པ་དེ་ཚོས་ཀྱི་རིགས་ངེས་ལ་སྦྱར་ནས་བཤད་ཀྱི་རེད། ནམ་རྒྱུན་རིགས་སད་ཚུལ་ལ་སྦྱར་ནས། ཨ་ནི་ཐེག་ཆེན་ཚོགས་ལམ་སྐད་ཅིག་དང་པོ་ལ་གནས་པའི་སེམས་དཔའ་ཆོས་ཅན། ཨ་ནི་རང་གི་རྒྱུ་སྙིང་རྗེ་ཆེན་པོ་ཨ་ནི་རང་རྒྱུད་ལ་སྐྱེས་པ་སྔོན་དུ་སོང་སྟེ། ཨ་ནི་བྱང་ཆུབ་ཀྱི་སེམས་རྒྱུད་ལ་ལྡན་པའི་བྱང་ཆུབ་སེམས་དཔའ་ཡིན་པའི་ཕྱིར་ཟེར་ཡག་བཟོ་འདྲ་པོ་དེ་འདྲ་ཞིག་བཀོད་ཡོང་དུས་གོང་ལ་རྒྱུ་སྔོན་སོང་འགྲོ་གི་རྟགས་ཡང་དག་ཞིག་ནི་དོན་དག་ཨ་ནི་དོན་གྱི་རྟགས་དེ་འདུག་སེ་བྱས་ནས་སླེབས་ཡོང་གི་རེད། སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་བསྟན་གྱི་ཡིན། ཨ་ནི་རང་བཞིན་གྱི་རྟགས་ཡང་དག་སྐབས་ལ། ད་ཅི་ནི། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ཡ་དེ་ཁོ་དོན་གྱི་རྟགས་ལ་འགྲོ་གི་ཡོད་རེད་ལ། དེ་མིན་ན་སྤྱིར་བཏང་ནི་ད་ཁོ་དེའི་སྐབས་ལ། སྤྱིར་བཏང་ནམ་རྒྱུན་དཔེར་ན་དཔེ་ལ་རྟགས་ལ་དང་། ཤིང་དང་ལྡན་པའི་གཞི་ན་ཆོས་ཅན། ཨ་ནི་ཤ་ག་ས་ཤིང་ཡོད་དེ་ཤ་པ་ཡོད་པའི་ཕྱིར་ཟེར་ཡ་གི་བཟོ་འདྲ་པོ་དེ་འདྲས་ཀྱི་བཀོད་ཡོད་རེད་དེ། གང་ཅི། བདེན་བཞི་མི་རྟག་ལ་སོགས་པ་16་དེ། སྒྲུབ་སྟངས་ཀྱི་ཐོག་ནས་སྒྲ་མི་རྟག་པར་སྒྲུབ་པ། སྒྲ་སྡུག་བསྔལ་བར་སྒྲུབ་པ་འདྲ་བོ་ད་དེ་འདྲས་ཀྱི་ཐོག་ནས་བསམ་བློ་བཏང་དགོས་ཀྱི་ཡོད་ན། གང་ཅི་ཉེར་ལེན་གྱི་ཕུང་པོ་སྡུག་བསྔལ་བར་སྒྲུབ་པ་ལ་སོགས་པ་བྱས་ནས། རང་བཞིན་གྱི་རྟགས་ཡང་དག་བསྟན་ཡོང་དུས་གོང་ལ་སྐྱེས་བུ་འབྲིང་གི་ལམ་གྱི་རིམ་པ་བསྟན་པ་རེད། ཨ་ནི་མ་དམིགས་པའི་རྟགས་དེ་ལ་སྣང་རུང་དང་མི་སྣང་བ་མ་དམིགས་པ་གཉིས་བྱས་ནས། སྣང་རུང་གི་མ་དམིགས་པའི་རྟགས་ཡང་དག་གི་སྐབས་ལ། ཨ་ནི་གང་ཟག་གི་བདག་མེད་སྒྲུབ་པ་དང་ཆོས་ཀྱི་བདག་མེད་སྒྲུབ་པའི་གི་རྟགས་གང་ག་སྣང་རུང་གི་མ་དམིགས་པའི་རྟགས་ཡང་དག་ཡིན་ཙང་། དེའི་གི་དོན་གྱི་རྟགས་ལ་སྣང་རུང་གི་མ་དམིགས་པའི་རྟགས་ལ་འདུག་སེ་བྱས་ནས། སྣང་རུང་ལ་ཡང་འབྲས་རྟགས་དང་འགལ་རྟགས་གཉིས་བཞག་ནས། འགལ་རྟགས་ཀྱི་སྐབས་ལ། གཉེན་པོ་བར་ཆད་མེད་ལམ་གྱིས་ནི། བདག་འཛིན་ལ་སོགས་པ་ལ་གནོད་པའི་གི་ཚུལ་གཏན་ལ་འབབ། ཨ་ནི་འབྲས་རྟགས་མ་དམིགས་པའི་སྐབས་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ལ་སོགས་པ་གཏན་ལ་འབབ་པ་ལ་བརྟེན་ནས། མདོར་ན་ཨ་ནི་ཟབ་པའི་ལམ་རིམ་བསྟན་པ་དང་། ཐེག་པ་ཆེན་པོའི་ཟབ་པའི་ལམ་རིམ་བསྟན་པ་དང་། མི་སྣང་བ་མ་དམིགས་པའི་རྟགས་ཡང་དག་གི་སྐབས་ལ། ཨ་ནི་སེམས་ཅན་སུ་དང་སུ་ཡིན་ན་ཡང་རང་གིས་མ་ངེས་བཞིན་དུ་སྐྱོན་བརྗོད་ལ་སོགས་པ་བྱེད་མི་རུང་བ་བསྟན་ནས། དོན་དག་དེ་ལ་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་དག་སྣང་སྦྱང་དགོས་པ་དང་། ཨ་ནི་སྙིང་རྗེ་སྐྱེ་དགོས་པའི་གནས་ཚུལ་དེ་བསྟན་ཡོང་དུས་གོང་ལ། རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་པ་ཡིན་གསུངས། འོ་འདུག་སེ་བྱས་ནས་གསུང་ཚུལ་ཅིག་ཡོད་རེད། ད་དེ་ཚོ་ཅིག་མཁྱེན་ན་ཡག་པོ་ཡོད་རེད་བ། ཨ་ནི་འཇང་དགུན་ཆོས་སྐབས་དུ་བ་ལ་ཧོབ་ཏེ་ཧོབ་ཏེ་དེ་འདྲས་བྲིས་ཀྱི་རེད། དོན་གྱི་རྟགས་ཁྱེར་ཤོག་ཟེར་བྲིས་དུས་གོང་ལ་དཔེ་དཀའ་ངལ་སྤྲད་ཀྱི་རེད། ཨ་ནི་སོ་སོས་ད་ལྟ་ནས་སྔོན་ལ་གྲ་སྒྲིག་དང་བསམ་བློ་ཡོད་པ་ཡིན་ན། འོ་འདུག་བསམ་བློ་ཅིག་བཏང་གི་རེད་བ། དེ་གཅིག་རེད། ཨ་ནི་འདིའི་ཁ་ཐུག་དེ་ལ་ང་རང་ཚོ་ཡིག་ཆའི་ནང་ལོགས་ལ། དཀའ་ལས་གཅིག་ག་རེ་ཡོད་རེད་ཟེར་ལབ་ན། ཚད་མ་རྒྱུད་ལ་མི་ལྡན་པའི་གང་ཟག་ཡོད་མ་རེད་ཟེར་མཁན་གྱི་བཟོ་འདྲ་བོ་ཅིག་དང་། ཤེས་པ་རྒྱུད་ལ་མི་ལྡན་པའི་གང་ཟག་ཡོད་པར་ཐལ་བའི་སྐྱོན་ཡོད་པའི་ཕྱིར་གསུང་ཡ་ཅིག་འདུག་བ། ས་སྐྱ་པའི་བཤད་པ་ཅིག་འདུག་བ། ཨ་ནི་ཤ་ཟ་ངེས་པའི་བཅད་ཤེས་དོན་ཁ་ས་ཚད་མ་རང་རྒྱུད་ལ་འགག་ཨ་ནི་བཅད་ཤེས་དོན་དུ་རང་རྒྱུད་ལ་སྐྱེས་པའི་གང་ཟག་དེ། དེའི་རྒྱུད་ལ་ཤ་ཟ་ངེས་པའི་བཅད་ཤེས་དོན་དུ་མེད་པར་ཐལ། དེའི་རྒྱུད་ལ་ཤ་ཟ་མི་ཤེས་ཀྱི་ཚད་མ་མེད་པའི་ཕྱིར་ཟེར་ལབ་དུས། སྤྱིར་བཏང་དང་ང་ཚོས་ད་ལྟ་བལྟ་དགོས་ཡ་དེ་ལ་བསྐལ་དོན་དུ་སོང་བའི་གང་ཟག་ལ་སྦྱར་བ་ཡིན་ཙང་། ཚད་མ་རང་རྒྱུད་ལ་འགག་བཅད་ཤེས་རང་རྒྱུད་ལ་སྐྱེ་ཡ་ད་ཡོད་མ་རེད་དེ། སྤྱིའི་ཆ་ནས་དེ་འདྲས་ཅིག་ཡོད་མེད་ཟེར་ལབ་དུས་རང་ལུགས་ལ་ཕལ་ཆེར་མེད་པའི་བཟོ་འདྲ་པོ་ཅིག་དེ་ཡིན་ན་ཟེར་དུས་ད་འདི་ཚད་མ་དེ་ལ་ལྟ་རྒྱུ་འདུག་ཕ་གི་ཡི་གེ་ལ་ལྟ་དང་། ཚད་མ་དེ་རྒྱུད་ལ་མི་ལྡན་པའི་གང་ཟག་ཡོད་པར་ཐལ་བའི་སྐྱོན་ཡོད་པའི་ཕྱིར་ཟེར་ལབ་ན་ནི། ཨ་ནི་ཚད་མ་ཡིན་པ་ལ་རང་རྒྱུད་ལྡན་གྱི་གང་ཟག་མེད་མཁན་ཞིག་ཡོད་པར་ཐལ་བའི་སྐྱོན་འདུག་ཟེར་མཁན་གྱི་བཟོ་འདྲ་པོ་ཅིག་ཡང་ན་ནི་ཨ་ནི་ཚད་མ་རྒྱུད་ལ་མི་ལྡན་པའི་གང་ཟག་ཡོད་པར་ཐལ་བའི་སྐྱོན་ཡོད་རེད་ཟེར་ལབ་པ་ཡིན་ན་ནི་དཔེ་ཁག་པོ་འདུག་རེད་བ། དེ་ཚད་མ་རྒྱུད་ལ་མི་ལྡན་པའི་གང་ཟག་ ཡོད་མ་རེད་ཟེར་ལབ་ན་དེ་ཁག་པོ་འདུག་དཔེར་ན་རེད་བ། ང་རང་ཚོས་ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་སྐད་ཅིག་གཉིས་པ་ལ་གནས་པའི་གང་ཟག་ཡོང་ཆོག་རེད་བ། དེའི་རྒྱུད་ལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་སྐབས་སུ་ཚད་མ་སྐྱེ་གི་ཡོད་རེད། ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ག་རེ་རྟོགས་དགོས་ཀྱི་ཡོད་ན་མངོན་སུམ་རྟོགས་པའི་ཚད་མ་སྐྱེ་གི་ཡོད་རེད། ཚད་མ་ཡོད་ཆོག་གི་རེད་བ། སྐད་ཅིག་གཉིས་པའི་སྐབས་སུ་དེ་ཚད་མ་བཞག་དགོས་ན་ཁག་པོ་ཞེ་པོ་འདུག་བ། རྗེས་སུ་དཔག་པའི་ཚད་མ་ནི་ཡོང་ས་མི་འདུག་བ། རང་གི་སྟེང་དུ་གྱུར་པའི་རྟགས་ཡང་དག་བཀོད་པ་ལ་བརྟེན་ནས་དངོས་སུ་སྐྱེ་དགོས་ཀྱི་རེད། དེ་ཡོང་ས་མི་འདུག་བ། ད་མངོན་སུམ་གྱི་ཚད་མ་གྱིས་ག་རེ་མངོན་སུམ་གྱིས་རྟོགས་པའི་ཚད་མ་ཡོད་རེད་དེའི་རྒྱུད་ལ། དེའི་བར་ཆད་རྣམ་གྲོལ་ལམ་དཔེར་ན་རེད་བ། བར་ཆད་མེད་ལམ་ནས་རྣམ་གྲོལ་ལམ་ངོ་བོ་འཆོལ་ནས་རྣམ་གྲོལ་ལམ་སྐད་ཅིག་གཉིས་པ། སྐད་ཅིག་ཐ་མ་དེ་འདྲའི་སྐབས་ལ་ཡང་གང་ཟག་དེའི་རྒྱུད་ལ་ག་རེ་རྟོགས་པའི་ཚད་མ་མངོན་གྱུར་དུ་ཡོད་རེད། ག་ས་མངོན་གྱུར་དུ་ཡོད་རེད། ཡང་ན་བག་ལ་ཞ་བའི་ཚུལ་གྱིས་ག་རེ་རྟོགས་པའི་ཚད་མ་ཡོད་རེད། འོ་དེ་ཁྱད་མཚར་ཞེ་པོ་ཅིག་འདུག་རེད་བ། འོ་དེ་འདྲ་ཡིན་ཙང་ཤེས་པ་རྒྱུད་ལ་མི་ལྡན་པའི་གང་ཟག་དང་ཕལ་ཆེར་བཞག་གི་མ་རེད། ཡིན་ན་ཡང་བྱེ་བྲག་སྨྲ་བ་ནང་བཞིན་བྱས་ན་ཤེས་པ་རྒྱུད་ལ་མི་ལྡན་པའི་གང་ཟག་བཞག་གི་རེད་དེ། འགོག་པ་ལ་མཉམ་པར་སྦྱོར་བའི་གང་ཟག་དེ་ཚོའི་རྒྱུད་ལ་ཤེས་པ་མེད་ཟེར་གི་རེད་དེ། ཕལ་ཆེར་མདོ་སྡེ་པའི་གི་དེ་མཛོད་ནང་ལན་བརྒྱབ་ཤག་མདོ་སྡེ་པའི་ཤེས་པ་ཕྲ་མོ་ཡོད་རེད། ཚོར་འདུ་རགས་པ་ལ་སོགས་པ་བཀག་པ་རེད་མ་གཏོགས་ཤེས་པ་ཕྲ་མོ་ཡོད་རེད་གསུངས་ནས་ལན་བརྒྱབ་ཤག་འདུག་དེ་ད་ག་རང་ཡིན་པ་རེད། ཤེས་པ་རྒྱུད་ལ་མི་ལྡན་པའི་གང་ཟག་མེད་ཟེར་ན་འགྲིག་གི་རེད་དེ། ཚད་མ་རྒྱུད་ལ་མི་ལྡན་པའི་གང་ཟག་མེད་ཟེར་དུས་གོང་ལ་དེ་ང་ཚོ་ཁག་པོ་དཔེ་ཡོད་རེད། གོ་སོང་ང་། དཔེར་ན་རེད་བ། ཁམས་གོང་མ་འདྲ་བོ་ཅིག་ནས་མར་འདོད་པའི་སྐྱེ་གཟུགས་ལ་སྐྱེས་མ་ཐག་པའི་གང་ཟག་དེའི་རྒྱུད་ལ་ག་རེ་རྟོགས་པའི་ཚད་མ་སྐྱེ་གི་ཡོད་རེད་ཟེར་ལབ་ན། དེ་ཁག་པོ་ཞེ་པོ་ཡོད་རེད། སྐྱེས་ན་ད་དེ་དུས་བར་སྐྱེ་དགོས་ཀྱི་རེད། རྗེས་སུ་དཔག་པའི་ཚད་མ་ཡོང་ས་ཡོད་མ་རེད། སྐྱེ་བ་སྔ་མ་རྟགས་བཀོད་ནས་ད་ལྟ་ཚད་མ་སྐྱེ་ཟེར་ས་ཡོད་མ་རེད། རེད་བ། དེ་མངོན་སུམ་གྱི་ཚད་མ་ག་རེ་མངོན་སུམ་དུ་རྟོགས་པའི་ཚད་མ་སྐྱེ་གི་རེད་ད་དེ་དུས། དེ་ཁག་པོ་ཞེ་པོ་ཡོད་རེད། ད་དེ་འདྲ་ཡིན་ཙང་ཨ་ནི་བསམ་བློ་བཏང་རྒྱུ་ཅིག་རེད་བ། འོ་དེ་གཅིག་རེད། དེ་གི་སྣང་རུང་ཁ་ཐུག་ག་ས་མི་སྣང་བ་ཁ་ཐུག་དེ་ལ་བསམ་བློ་ཅིག་བཏང་། ད་ང་ཚོ་འདི་ནས་མར་བང་བསྒྲིགས་ནས་འགྲོ་གི་ཡིན་ད། ད་གཉིས་པ་ལ་གསུམ་ཟེར་དུས་སྣང་རུང་མ་དམིགས་པའི་རྟགས་ཡང་དག་ལ་གསུམ། ཨ་ནི་སྣང་རུང་མ་དམིགས་པའི་རྟགས་ཀྱི་མཚན་ཉིད་དང་མཚན་གཞིའི་དབྱེ་བ་དང་དེ་ལ་རྩོད་སྤོང་ངོ་ཅིག་དང་པོ་ནི། མཚན་ཉིད་དེ་ལ་ཡ། རྩ་བ་བྱས་ན། གཏན་ཚིགས་བྱེ་བྲག་ལ་ལྟོས་ནས་འགལ་གཞི་མེད་ཤེས་འབྲས་བུ་ཅན། རེད་བ། སྣང་རུང་གི་རྟགས་ཡང་དག་གི་མཚན་ཉིད་དེ་ལ་གཏན་ཚིགས་བྱེ་བྲག་ལ་ལྟོས་ནས་འགལ་གཞི་མེད་ཤེས་འབྲས་བུ་ཅན། ད་དེའི་ཚིག་འགྲེལ་དེ་སྐྱོན་ཡོང་དུས་ཐར་ལམ་གསལ་བྱེད་ལ། སྣང་རུང་མ་དམིགས་པའི་གཏན་ཚིགས་ཡང་དག་ཆོས་ཅན། གཞི་འགའ་ཞིག་ཏུ་རང་གི་དགག་བྱའི་ཆོས་མེད་པ་ཤེས་ཤིང་གོ་བའི་འབྲས་བུ་ཅན་གྱི་གཏན་ཚིགས་ཡིན་ཏེ། སྨྲ་བ་པོའི་འདོད་པས་དམིགས་པའི་དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཡོད་ན། ཕྱི་རྒོལ་ལ་སྣང་རུང་གི་བྱེ་བྲག་ལ་ལྟོས་ནས་རང་གི་དགག་བྱ་འགོག་པའི་མ་དམིགས་པའི་ཚུལ་སོགས་ཡིན་པའི་ཕྱིར། རེད་པ། ད་ག་འདྲས་གསུངས་སོང་ཟེར་ལབ་པ་ཡིན་ན། དཔེར་ན་ང་རང་ཚོས། མེ་མེད་མཚན་མོའི་རྒྱ་མཚོ་ན་ཆོས་ཅན། དུ་བ་མེད་དེ་མེ་མེད་པའི་ཕྱིར་ཞེས་རྟགས་བཀོད་པ་ཡིན་ན། རེད་པ། གཞི། ཨ་ནི་མེ་མེད་མཚན་མོའི་རྒྱ་མཚོ་ལྟ་བུ་འགའ་ཞིག་ཏུ། རང་གི་དགག་བྱའི་ཆོས། དུ་བ་ལྟ་བུ་དེ་བཞག་ནས། ཨ་ནི་རང་གི་དགག་བྱའི་ཆོས་དུ་བ་ལྟ་བུ་དེ་མེད་པ་ཤེས་ཤིང་གོ་བའི་འབྲས་བུ་ཅན་ཟེར་ལབ་དུས། མེད་པ་ཤེས་ཤིང་གོ་ཡོང་མཁན་གྱི་ཨ་ནི་འབྲས་བུ་དེ་འདྲ་ཅིག་སྐྱེ་ཡོང་མཁན་གྱི་ཨ་ནི་གཏན་ཚིགས་རེད། ཨ་ནི་དེའི་གཏན་ཚིགས་ཁོ་རང་ལ་ག་རེ་བཞག་དགོས་རེད་ཟེར་ལབ་པ་ཡིན་ན། མེ་མེད་པ་ལྟ་བུ་དེ་བཞག་ནས། མེ་མེད་པའི་རྟགས་ལ་བརྟེན་ནས་གཞི་འགའ་ཞིག་ཏུ་རང་གི་དགག་བྱའི་ཆོས་དུ་བ་ལྟ་བུ་མེད་པ་གོ་བའི་འབྲས་བུ་ཅན་གྱི་གཏན་ཚིགས་རེད། དེའི་སྣང་རུང་གི་རྟགས་ཡང་དག་ཡིན་པ་ག་འདྲ་ཞིག་ནས་སྒྲུབ་དགོས་པ་རེད་ཟེར་ལབ་ན། སྨྲ་བ་པོའི་འདོད་པས་དམིགས་པའི་དགག་བྱའི་ཆོས་སུ་བཏགས་པའི་དོན་དེ། རེད་པ། སྨྲ་བ་པོའི་འདོད་པས་དམིགས་པའི་དགག་བྱའི་ཆོས་སུ་བཏགས་པའི་དོན་དུ་བ་ལྟ་བུ་དེ་རེད་པ། དེ་འདྲའི་དུ་བ་དེ་སྨྲ་བ་པོའི་འདོད་པས་དམིགས་པའི་དགག་བྱའི་ཆོས་སུ་བཏགས་པའི་དོན་རེད། གཞི་མེ་མེད་མཚན་མོའི་རྒྱ་མཚོའི་སྟེང་དུ། གང་ལ་ཤེས་འདོད་ཞུགས་སའི་གཞི་གཙོ་བོ་དེ་ནི་དུ་བ་ལ་ཤེས་འདོད་ཞུགས་ནས་དེ་ཡོད་མེད་ལ་ད་ཁོ་དཔྱད་པའི་སྐབས་རེད། དེ་ཡིན་ཙང་དགག་བྱའི་ཆོས་སུ་བཏགས་པའི་དོན་དུ་བ་དེ་གི། དུ་བ་དེ་ཡོད་ན་ཕྱི་རྒོལ་ལ་སྣང་རུང་གི་བྱེ་བྲག་ལ་ལྟོས་ཟེར་དུས་སྤྱིར་བཏང་། གོ་དང་། སྤྱིར་བཏང་ནི་ཡོད་པ་ཡིན་ན་ཨ་ནི་ཕྱི་རྒོལ་ལ་སྣང་དུ་རུང་བ་བྱེད། མཚན་མོའི་རྒྱ་མཚོ་དེའི་སྟེང་དུ་ཡོད་ན་ཡང་སྣང་དུ་མི་རུང་བའི་སྐབས་དེ་འདྲའི་ཅིག་ལ་བཀོད་དགོས་ཀྱི་རེད་པ། ཡོད་ན་ཕྱི་རྒོལ་ལ་སྣང་རུང་གི་བྱེ་བྲག་ལ་ལྟོས་ནས། སྣང་དུ་རུང་བའི་བྱེ་བྲག་ཟེར་དུས་སྣང་དུ་མི་རུང་བའི་ཡང་ཕྱོགས་གཅིག་སྒང་ལ་ཡང་འགྲོ་ཚར་བ་ཡིན་ཙང་། ཡང་ཆ་ཤས་མ་དམིགས་པའི་རྟགས་ལ་ཡང་དགག་བྱའི་ཆོས་སུ་བཏགས་པའི་དོན་ཡོད་ན་སྐབས་ཀྱི་ཕྱི་རྒོལ་ལ་སྣང་དུ་མི་རུང་ངེས་ཅིག་མི་སྣང་བ་མ་དམིགས་པའི་རྟགས་དེ་འགྲོ་ཚར་བ་ཡིན་ཙང་བྱེ་བྲག་ཨ་ནི་སྣང་དུ་རུང་བ་བྱེ་བྲག་ཅིག་ཡོད་རེད། དེ་འདྲའི་བྱེ་བྲག་ལ་ལྟོས་ནས་རང་གི་དགག་བྱ་འགོག་པའི་མ་དམིགས་པའི་ཚུལ་སོགས་ཡིན་པའི་ཕྱིར་གསུངས་རྒྱུ་བྱེད། བྱེ་བྲག་ཅེས་པ་མ་དམིགས་པའི་རྟགས་ཐམས་ཅད་མ་ཡིན་གྱི། ཁྱད་པར་འདི་དང་ལྡན་པ་དགོས་ཞེས་པའི་དོན་ནོ། འོ་མ་དམིགས་པའི་རྟགས་ཐམས་ཅད་ལ་དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཡོད་ན་ཕྱི་རྒོལ་གྱི་སྣང་རུང་དུ་རུང་བའི་ཆགས་ཀྱི་མ་རེད། ཨ་ནི་ཁྱད་པར་ག་འདྲས་དགོས་རེད་ཟེར་ལབ་པ་ཡིན་ན། སྣང་རུང་གི་མ་དམིགས་པའི་རྟགས་ཡང་དག་དེ་ལ་ཨ་ནི་དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཡོད་ན་ཕྱི་རྒོལ་གྱི་སྣང་དུ་རུང་བ་ཅིག་དགོས་ཀྱི་རེད། ཁྱད་པར་འདི་དང་ལྡན་པ་ཅིག་དགོས་ཞེས་པའི་དོན་ཡིན། འོ་དེ་གི་མི་སྣང་ག་ས་སྣང་རུང་མ་དམིགས་པའི་རྟགས་ཡང་དག་མཚན་ཉིད་དེ་རེད། དོན་དག་དེ་ལ་ཨ་ནི་མ་དམིགས་པའི་རྟགས་ཡང་དག་གང་ཞིག་ཨ་ནི་རྟགས་དེ་སྒྲུབ་པ་ལ་ཕྱོགས་ཆོས་ཅན་དུ་སོང་བའི་གང་ཟག་དེ་གིས་ཨ་ནི་འདོད་པས་དམིགས་པའི་དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཡོད་ན་སྤྱིར་བཏང་ཟེར་བ་རེད་ད། སྤྱིར་བཏང་ཡོད་པ་ཡིན་ན་སྐབས་ཀྱི་ཕྱི་རྒོལ་དེ་གི་སྣང་དུ་རུང་བའི་ཨ་ནི་ཁྱབ་པ་བརྗོད་པའི་ད་གཏན་ཚིགས་ཅིག་གཏན་ཚིགས་ཡང་དག་ཅིག་ལ་སྣང་རུང་མ་དམིགས་པའི་རྟགས་ཡང་དག་འོ་འདུག་སེ་བྱས། དེ་གི་མཚན་ཉིད་དེ་བྱས། ད་གཉིས་པ་མཚན་གཞི་ཡི་དབྱེ་བ་དེ་ལ་གཉིས་པ་ལ་གཉིས། ཚིག་དོན་དང་དབྱེ་བ་མཐའ་དཔྱད་པའོ་བྱས། ད་དང་པོ་ཚིག་དོན་དེ་རེད། རེད་བ། ཚིག་དོན་བཤད་ས་དེ་ལ་ད་ག་རེ་གི་ཚིག་གི་དོན་དག་བཤད་ཀྱི་ཡོད་རེད་ཟེར་ལབ་དུས་ཡང་དེ་ལ་ཡ་རྩ་བ་རྩ་བ། རེད་བ། འགག་དང་འབྲས་བུ་དག་གྲུབ་དང་། རྒྱུ་དང་ངོ་བོ་རྟག་རུང་བའི། བདག་ཉིད་དག་ནི་མ་གྲུབ་པ། མེད་དོན་ཅན་མིན་དམིགས་རྣམ་ཞེས། རེད་བ། དེའི་སྐབས་སུ་སྣང་རུང་མ་དམིགས་པའི་རྟགས་ཡང་དག་ཧོ། པཎ་ཆེན་ཤཱཀྱ་བློས་བྱས་ན་བརྒྱད་བྱས། ཐར་ལམ་གསལ་བྱེད་བྱས་ན་དྲུག་བྱས། རེད་བ། རང་འགྲེལ་བྱས་པ་ཡིན་ན་དེའི་སྐབས་སུ་དྲུག་བྱས། ཡིན་ན་ཡང་འོག་ལ་གདམ་ཁ་བྱས་ནས་བརྒྱད་བསྟན་ན་ཡང་རུང་བ་བཤད། རང་འགྲེལ་གྱི་ནང་ལོགས་ལ། འོ་ད་འདུག་སེ་མཁྱེན་དགོས་ཀྱི་འདུག་བ། འོ་འདུག་སེ་རེད། ད་འདི་ལ་ཡ་གཞི་འགར། རང་གི་དགག་བྱའི་ཆོས་མེད་པ་བསྒྲུབ་བྱའི་དོན་དུ་ཡོད་པ་ཅན་གྱི་སྣང་རུང་མ་དམིགས་པ་ཆོས་ཅན་ཟེར་རེད་བ། གཞི་འགའ་ཞིག་ན་རང་གི་དགག་བྱའི་ཆོས་མེད་པ་དེ་བསྒྲུབ་བྱ་བྱས་ནས། རེད་བ། གཞི་འགའ་ཞིག་ན་རང་གི་དགག་བྱའི་ཆོས་མེད་པ་དེ་བསྒྲུབ་བྱ་བྱས་ནས། ཨ་ནི་དེ་འདྲའི་གི་སྣང་རུང་མ་དམིགས་པ་དེ་ཆོས་ཅན། འགོད་ཚུལ་གྱིས་རྣམ་པ་བཞི་ཡོད་དེ་གསུངས་རེད་བ། ད་འགོད་ཚུལ་གྱི་སྒོ་ནས་རྟགས་མ་འདྲ་བ་བཞི་ཡོད་རེད། ཡོད་དེ་དེ། ཡོད་དེ་ཅི། དགག་བྱའི་ཆོས་དང་ལྷན་ཅིག་མི་གནས་འགལ་དངོས་ཀྱི་འགལ་བ་དང་། ད་དེའི་སྐབས་སུ་རྟགས་གཅིག་རེད་བ། དགག་བྱའི་ཆོས་དང་ལྷན་ཅིག་མི་གནས་འགལ་དངོས་ཀྱི་འགལ་བ་དང་ཞེས་པའི་སྐབས་སུ་འགལ་དང་ཞེས་པའི་དེ་རེད། དངོས་ཀྱི་འགལ་བ་དང་ཟེར་དུས་དཔེར་ན་ང་རང་ཚོས། མེ་སྟོབས་ཆེན་པོས་ཁྱབ་པ་ནོན་པའི་ཤར་གྱི་གཞི་ཆོས་ཅན། གྲང་རེག་རྒྱུན་ཆགས་ཡུན་རིང་དུ་གནས་པ་མེད་དེ། མེ་སྟོབས་ཆེན་པོས་ཁྱབ་པ་ནོན་པའི་ཤར་ནས་ཟེར་ནས་རྟགས་བཀོད་པ་ཡིན་ན་དེ་འདྲའི་དེ། དགག་བྱའི་ཆོས་དང་ལྷན་ཅིག་མི་གནས་འགལ་དངོས་ཀྱི་འགལ་བ་ཟེར་དེ་དེ་རེད་གོ་གི་འདུག་བ། གྲང་རེག་རྒྱུན་ཆགས་ཡུན་རིང་དུ་གནས་པ་དེ་དགག་བྱའི་ཆོས་ལ་བཞག་ནས། དེའི་དངོས་ཀྱི་འགལ་བ་ཨ་ནི་མེ་སྟོབས་ཆེན་པོས་ཁྱབ་པ་ནོན་པ་དེ་རྟགས་སུ་བཀོད་པ་ཡིན་ཙང་དགག་བྱའི་ཆོས་དང་དངོས་ཀྱི་འགལ་བ་ཟེར་དུས་གོང་ལ་དེ་ཡང་རང་བཞིན་འགལ་དམིགས་རྟགས་གཅིག་དེ་བསྟན་པ་རེད། འགལ་དང་བྱས། ད་དེའི་འབྲས་བུ་དག་གྲུབ་ཅིང་དམིགས་པ་རྟགས་སུ་བཀོད་པ་དང་ཟེར་དུས་འབྲས་བུ་དག་གྲུབ་དང་ཞེས་པའི་སྐབས་སུ། དགག་བྱའི་ཆོས་ཀྱི་དངོས་ཀྱི་འགལ་བ་མེ་ལྟ་བུ་རྟགས་སུ་བཀོད་པ་ཡིན་ན་རྟགས་ཡང་དག་ཏུ་གྱུར་པ་མ་ཟད། དགག་བྱའི་ཆོས་ཀྱི་དངོས་ཀྱི་འགལ་བ་མེ་ལྟ་བུ་དེའི་འབྲས་བུ་དག་ཟེར་དུས་འབྲས་བུ་དུ་བ་ལྟ་བུ་ཡང་རྟགས་སུ་བཀོད་པ་ལ་ཨ་ནི་རྟགས་ཡང་དག་ཏུ་འགྲོ་བ་ཡོད་རེད་གསུང་ཡ་དེའི་ཚོད་དེ་ལ་འབྲས་བུ་དག་གྲུབ་ཅིང་དམིགས་པ་རྟགས་སུ་བཀོད་པ་ཟེར་དུས་ཨ་ནི་དུ་བ་དྲག་ཏུ་འཕྱུར་བས་ཁྱབ་པ་ནོན་པའི་ཤར་གྱི་གཞི་ཆོས་ཅན། གྲང་རེག་རྒྱུན་ཆགས་ཡུན་རིང་དུ་གནས་པ་མེད་དེ། ཨ་ནི་དུ་བ་དྲག་ཏུ་འཕྱུར་བས་ཁྱབ་པ་ནོན་པའི་ཕྱིར་ཟེར་དུས། དེ་གི་འགལ་འབྲས་དམིགས་པ་གཅིག་བྱས་རེད་པ། དེའི་འབྲས་བུ་དག་གྲུབ་ཅིང་དམིགས་པ་རྟགས་སུ་བཀོད་པ་དང་། དེ་གི་ཨ་ནི་འགལ་དམིགས་ཀྱི་རྟགས་ཡང་དག་གཉིས་བྱས་སོང་བ། འོ་འདུག་ཟེར། ད་འདི་འོ་དེ་ལ་དགག་བྱའི་ཆོས་ཀྱི་རྒྱུ་དང་། ཆ་མཉམ་པའི་ངོ་བོ་ཡོད་ན་རྟག་རུང་བའི་བདག་ཉིད་དག་ནི་མ་གྲུབ་ཅིང་མ་དམིགས་པ་རྟགས་སུ་བཀོད་པ་རྣམས་སུ་ཡོད་པའི་ཕྱིར་ཟེར་དུས་རྒྱུ་དང་ངོ་བོ་རྟག་རུང་བའི་བདག་ཉིད་དག་ནི་མ་གྲུབ་པ་གསུང་ཡ་དེ་གཉིས་ཀྱི་རྟགས་གཉིས། དེའི་རྟགས་གཉིས་པོ་དེ་འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་གཉིས་བྱས་ནས་དགག་བྱའི་ཆོས་ཀྱི་རྒྱུ་དང་ཟེར་དུས་གོང་ལ་རྒྱུ་མ་དམིགས་པའི་རྟགས། རེད་བ། ཨ་ནི་མེ་མེད་མཚན་མོའི་རྒྱ་མཚོ་ན་ཆོས་ཅན། དུ་བ་མེད་དེ་མེ་མེད་པའི་ཕྱིར་ཟེར་དུས། དུ་བ་མེད་པ་དེ་གི་ཨ་ནི་རྟགས་དེ་གི་དགག་བྱའི་ཆོས་སུ་བཏགས་པའི་དོན་ཟེར་ན་འདྲ། དགག་བྱའི་ཆོས་དུ་བ་དེའི་རྒྱུ་མེ་དེ་ཉིད་མེད་པ་རྟགས་སུ་བཀོད་པ་ཡིན་ཙང་ཨ་ནི་རྒྱུའི་ངོ་བོ་རྟག་རུང་བའི་བདག་ཉིད་དག་མ་གྲུབ་པ་མ་གྲུབ་ཅིང་མ་དམིགས་པ་རྟགས་སུ་བཀོད་པ་དེ་བྱས། ཨ་ནི་ཆ་མཉམ་པའི་ངོ་བོ་ཡོད་ན་རྟག་རུང་བའི་བདག་ཉིད་དག་ནི་མ་གྲུབ་ཅིང་མ་དམིགས་པ་རྟགས་སུ་བཀོད་པ་དེ་ལ། ཨ་ནི་ཤིང་མེད་ཀྱི་བྲག་རྫོང་ན་ཆོས་ཅན། ཆག་པ་མེད་དེ་ཤིང་མེད་པའི་ཕྱིར་ཞེས་པ་ལྟ་བུ། དགག་བྱའི་ཆོས་ཆག་པ་དེ་གི་ཁྱབ་བྱེད་རེད་པ། འདོད་པ་མ་རེད་མ་རེད་འདི་ནོ། ཆ་མཉམ་པའི་ངོ་བོ་ཡོད་ན་རྟག་རུང་བ་ཟེར་ཡ་འདི་ཏག་ཏག་རེད། ཨ་ནི་བུམ་པ་ཚད་མས་མ་དམིགས་པའི་ས་ཕྱོགས་ན་ཆོས་ཅན། བུམ་པ་མེད་དེ་བུམ་པ་ཚད་མས་མ་དམིགས་པའི་ཕྱིར་ཞེས་པ་ལྟ་བུའི། དགག་བྱའི་ཆོས་བུམ་པ་མེད་པ་ག་ས་བུམ་པ་ཡོད་པ་དེའི་ཆ་མཉམ་པའི་ངོ་བོ། ཨ་ནི་བུམ་པ་ཚད་མས་དམིགས་པ་དེ་མ་དམིགས་ཀྱི་མ་གྲུབ་པ་རྟགས་སུ་བཀོད་པ་དེ་ལ་ཨ་ནི་རང་བཞིན་མ་དམིགས་པའི་རྟགས་ཟེར་དུས། རྒྱུ་དང་ངོ་བོ་རྟག་རུང་བའི་བདག་ཉིད་དག་ནི་མ་གྲུབ་པ། འོ་མ་གྲུབ་ཅིང་མ་དམིགས་པ་རྟགས་སུ་བཀོད་པ་རྣམས་སུ་ཡོད་པའི་ཕྱིར་ཅེས་རྣམས་ཡོད་པའི་ཕྱིར། དེ་གི་རྟགས་བཞི་དེ་རེད་གོ་གི་འདུག་ཨ། ད་འདི་ལ་ང་རང་ཚོ་ད་ལྟ་འདི་ཁ་ཐུག་འདི་ལ་བཤད་ན་འགྲིག་ས་རེད། ཨ་ནི་སྤྱིར་རེད་པ། རྣམ་འགྲེལ་ཨ་ནི་སྐབས་རྣམ་འགྲེལ་སྐབས་འདི་ལ་མ་དམིགས་པའི་རྟགས་ཡང་དག་ཟེར་ན་འདྲ། སྣང་རུང་མ་དམིགས་པའི་རྟགས་ཡང་དག་དེ་ལ་11་ཞེས་གོ་གི་འདུག་བ། དེ་མཁྱེན་དགོས་ཀྱི་འདུག་ད་11་བཤད་ཀྱི་རེད། དེའི་11་དེ་ག་འདྲ་ཞིག་ནས་བཤད་ཀྱི་རེད་ཟེར་ལབ་ན། རང་འགྲེལ་གྱི་སྐབས་ལ་བརྒྱད། རྣམ་ངེས་ཀྱི་སྐབས་ལ་བརྒྱད་ཀྱི་སྒང་ལ་ཡང་བསྐྱར་ཐོད་པའི་གཉིས་རྒྱག་ནས་10། ཨ་ནི་ང་ཚོའི་ཡིག་ཆ་ལ་བཤད་ན། འགལ་དམིགས་ཀྱི་རྟགས་ཡང་དག་དེ་ལེའུ་གསུམ་པ་ལ་བསྟན་ཟེར་ནས་འདུག་སྟེ། ལེའུ་གསུམ་པ་ལ་འདི་རེད་བསམ་པ་གསལ་པོ་མི་འདུག་མཁས་གྲུབ་ཀྲི་ཤན་གྱིས་དེ་ལེའུ་གསུམ་པ་ལ་ཕན་ཚུན་སྤངས་འགལ་ལ་བརྟེན་པའི་འགལ་དམིགས་ཀྱི་རྟགས་ཡང་དག་ལེའུ་བཞི་པའི་གི་གཞུག་ལ་འཆད་གསུངས་འདུག་དེ་ཐར་ལམ་གསལ་བྱེད་རང་ལ་བཤད་ན་ཡང་གསལ་པོ་འདུག་ གོ་གི་འདུག་ཨ། སྦྱོར་བ་ཁོ་རང་ཕན་ཚུན་སྤངས་འགལ་ལ་བརྟེན་པའི་འགལ་དམིགས་ཀྱི་རྟགས་ཡང་དག་གི་མཚན་གཞི་ནི་ཟེར་ནས་ཐར་ལམ་གསལ་བྱེད་ལ་འཆད་ཀྱི་འདུག་ལ། དེའི་ཁ་ཐུག་གི་ལེའུ་བཞི་པའི་རྩ་བ་ཁོ་རང་ནང་ལོགས་ལ་ཡ་ཕན་ཚུན་ཐ་དད་གྲུ་ཞུགས་ཏེ། རྟེན་དངོས་དག་ནི་ཨ་ནི་འཇིག་པ་བཞིན་ཟེར་ལབ་དུས་གོང་ལ་ཕན་ཚུན་སྤངས་འགལ་ལ་བརྟེན་པའི་འགལ་དམིགས་ཀྱི་རྟགས་ཡང་དག་རྩ་བ་ཁོ་རང་ལ་ཟེར་གྱི་འདུག་དེ་ཡིན་ཙང་ང་ཚོའི་ཡིག་ཆ་ལ་ལེའུ་གསུམ་པ་ལ་ཆད་སོང་བ་རེད། ཊི་ཤན་ལ་ཡ་ལེའུ་བཞི་པ་ཆད་སོང་ཡ་དེ་ལེའུ་བཞི་པ་དེ་རག་གི་འདུག་ལེའུ་གསུམ་པ་དེ་རག་གི་མི་འདུག་ད་སྤྱིར་བཏང་ཡང་ཁུ་བྱུག་ཁུ་བྱུག་འདུག་པ་ལ་ཡ་ཕན་ཚུན་སྤངས་འགལ་ལ་བརྟེན་པའི་འགལ་དམིགས་ཀྱི་རྟགས་ཅིག་བཀོད་མེད་པའི་ཁྱབ་པ་ཡོད་མ་རེད་དེ། བསམ་བློ་བཏང་རྒྱུ་བྱས་རེད་པ། དེ་ནས་འདིའི་ཁ་ཐུག་དེ་ལ་རེད་པ། བོད་སྔ་མ་དེ་འདྲའི་གི་ཨ་ནི་རིགས་གཅིག་གི་དགག་རྟགས། ཁ་སོ་འགལ་ཕན་ཚུན་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་དམིགས་ཀྱི་རྟགས་ཡང་དག་16་དང་། འབྲེལ་ཟླ་མ་དམིགས་པའི་རྟགས་ཡང་དག་བཞི་བྱས་ནས། འགལ་དམིགས་ཁ་སོ་སྤྱིར་བཏང་ནི་སྣང་རུང་མ་དམིགས་པའི་རྟགས་ཡང་དག་20་བྱེད་མཁན་གཅིག་ཡང་ས་སྐྱ་པཎྜི་ཏ་དང་དེ་ཚོའི་གི་ཡང་དཔེར་ན་འདི་འདྲས་གསུངས་པ་རེད་པ། ག་རེ་ཟ། ཚ་རེག་སྐོར་བཞི་གྲང་རེག་བཞི། བཀག་པའི་སྦྱོར་བ་16་ཟེར། གཞུང་ལས་རྣམ་གཞག་མང་བཤད་ཀྱང་། ཡིན་ལུགས་རྣམ་པ་12་ཡིན་ཟེར་ལབ་དུས་གོང་ལ། ཨ་ནི་དངོས་རྒྱུ་མེ་ཡི་སྐབས་སུ་རེད་པ། ད་འདུག་ཟེར་ན་ག་རེ་ཟེར་དགོས་རེད། མེའི་དངོས་རྒྱུ་ག་རེ་ཟ། མེའི་དངོས་རྒྱུ་གི་ཁྱབ་པ་ད་འདུག་ཟེར་ལབ་རེད་པ། མེའི་དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ཁྱབ་པ་ནོན་པའི་ཤར་གྱི་ཤེས་ཆོས་ཅན། གྲང་རེག་རྒྱུན་ཆགས་ཡུན་རིང་གནས་པ་མེད་དེ། མེའི་དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ཁྱབ་པ་ནོན་པའི་ཤེས་པ་ལྟ་བུའི་གི་རྟགས་དེ་ཨ་ནི་སྐོར་བཞི་ཡོད་རེད། དེ་བཀག་རྟགས་བཞི་དེ་མི་བཞེད་པ་བྱས་ནས་ཡང་12་ལ་བཤད་སྟངས་འདྲ་བོ་དང་རེད་པ། དེ་བྱེད་དུས་དོན་དག་དེ་ལ་ག་རེ་གནས་ཀྱི་རེད་ཟེར་ན། རང་ལུགས་ནི་བྱས་པ་ཡིན་ན་ཕན་ཚུན་སྤངས་འགལ་ག་ས་དེ་ལྷན་ཅིག་མི་གནས་འགལ་ལ་བརྟེན་པའི་འགལ་དམིགས་ཀྱི་རྟགས་ཡང་དག་ཨ་ནི་བརྒྱད་རེད་པ། བརྒྱད་གཏན་འཁེལ་གྱི་རེད། ཨ་ནི་ཙན་དན་གྱི་དུ་བ་ནི་ག་ས་དྲག་ཏུ་མེ་དྲག་ཏུ་བྱུང་བའི་ག་ས་ཙན་དན་གྱི་མེ་ཏོག་ཆེན་པོའི་ཁྱབ་པ་ནོན་པའི་ཤར་གྱི་ཤེས་ཆོས་ཅན་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་པ། དེ་ཚོ་ཨ་ནི་རྟགས་ཡང་དག་མ་ཡིན་པ་ནང་གི་ཊི་ཤན་ལ་གསུངས་ཡོད་རེད་ལ། རང་ལུགས་ཡིག་ཆ་ལ་གསུངས་ཡོད་རེད། མེའི་དངོས་རྒྱུ་ནུས་པ་ཐོགས་མེད་ཀྱི་ཁྱབ་པ་ནོན་པ་དེ་ཡང་རྟགས་ཡང་དག་འགྲིག་གི་མ་རེད། དེ་ལ་མེའི་དངོས་རྒྱུ་ནུས་པ་ཐོགས་མེད་སྣང་དུ་མི་རུང་ན་མེ་སྣང་དུ་རུང་གི་མ་རེད། མེ་སྣང་དུ་རུང་གི་མ་རེད། མེའི་དངོས་རྒྱུ་ནུས་པ་ཐོགས་མེད་གཉིས་ཀ་སྣང་དུ་རུང་གི་མ་རེད། མེ་སྣང་དུ་རུང་གི་ཡོད་ན་མེ་རང་མེ་ཏོག་ཆེན་པོའི་ཁྱབ་པ་ནོན་པའི་ཤར་གྱི་ཤེས་ཆོས་ཅན་ཟེར་ནས་རང་བཞིན་འགལ་དམིགས་ཀྱི་རྟགས་ཡང་དག་འཇུག་དགོས་ཀྱི་རེད་གསུངས་ཀྱིས་རང་ལུགས་ལ་གང་བྱས་བརྒྱད་དེ་ཕར་བཀག་ནས་རང་ལུགས་ལ་ནི་རྟགས་ཡང་དག་དེ་ལ་མེ་ཏོག་ཆེན་པོའི་ཁྱབ་པ་ནོན་པ་རྟགས་སུ་བཀོད་པའི་རྟགས་བཞི་དང་། དུ་བ་དྲག་ཏུ་གྱུར་པའི་ཁྱབ་པ་ནོན་པ་རྟགས་སུ་བཀོད་པའི་རྟགས་བཞི་བྱས་ནས་རྟགས་བརྒྱད་བཤད་ཀྱི་ཡོད་རེད། རེད་དེ། དེའི་ནང་ལོགས་ནས་རྣམ་འགྲེལ་གྱི་རེད་པ། དེ་ནི་རྩ་འགྲེལ་གྱི་ནང་ལོགས་ལ་བསྟན་རྒྱུ་དེ་ལ་ཨ་ནི་རྟགས་བརྒྱད་ཀྱི་ནང་ནས་འགལ་དམིགས་ཀྱི་རྟགས་དྲུག་དང་། འབྲེལ་ཟླ་མ་དམིགས་པའི་རྟགས། རྣམ་ངེས་ཊི་ཤན་བྱས་ན་འགལ་དམིགས་ཀྱི་རྟགས། ག་རེ་རེད་ད། ཊི་ཤན་བྱས་ན་རེད་པ། རྣམ་ངེས་བྱས་ན་ཨ་ནི་འགལ་དམིགས་ཀྱི་རྟགས་བདུན་དང་འབྲེལ་ཟླ་མ་དམིགས་པ་གསུམ་ཡིན་ས་རེད་གོ། འབྲེལ་ཟླ་མ་དམིགས་པ་བཞི་རེད་པས། བཞི་རེད། གསུམ་རེད། གཅིག་རེད། གསུམ་རེད་གོ་དྲན་སོང་། དེ་གིས་10་བྱས། ད་ལྟ་འདིའི་སྐབས་སུ་འགལ་དམིགས་ཀྱི་རྟགས་དྲུག་དང་ཨ་ནི་འབྲེལ་ཟླ་མ་དམིགས་པ་རྟགས། འགལ་དམིགས་ཀྱི་རྟགས་ལྔ། འབྲེལ་ཟླ་མ་དམིགས་པའི་རྟགས་ཨ་ནི་གསུམ་བྱས་ནས་བརྒྱད། འོ་འདུག་སེ་བྱས་ནས་བསྟན་གྱི་ཡོད་རེད། ད་དེ་རྣམ་པ་ཚོས་ངེས་པ་གནང་དང་རེད་པ། ལེའུ་བདུན་པ་མཐའ་དཔྱོད་འདི་ཚོ་ཡང་ཀློག་བྱས་ནན་པོ་བྱས་ན་ཡག་པོ་ཡོད་རེད། ད་འདི་ཁོ་ནམ་རྒྱུན་རྩོད་པ་མང་པོ་ཡོང་གི་རེད་པ། འོ་འདུག་སེ་གཅིག་རེད། དེ་གཅིག་མཁྱེན་དགོས་ཀྱི་འདུག་རེད་པ། དེ་རེད།